རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་སྤོལ་འགྲན་བསྡུར་ཐེངས་29པ་དེ་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཟླ་བ་འདིའི་ཚེས་15ནས་འགོ་འཛུགས་བྱེད་རྒྱུ་རེད་འདུག་ལ། ཐེངས་འདིའི་རྩེད་འགྲན་ནང་ཨོ་གླིང་དང་བལ་ཡུལ་སོགས་ས་གནས་ཁག་16ནས་རུ་ཁག་16མཉམ་ཞུགས་གནང་ཡོད་འདུག་རྐང་སྤོལ་འགྲན་བསྡུར་སླེབས་ལ་ཉེ་བ་དང་སྟབས་བསྟུན། འདི་ག་གསར་འགོད་པས་ན་ནིང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐོབ་མཁན་རྡ་ས་རྐང་སྤོལ་རུ་ཁག་གི་དོ་དམ་པ་དང་རྩེད་འགྲན་པ་སོགས་ལ་མི་མང་གི་རྒྱབ་སྐྱོར་གནང་ཤུགས་དང་རྩེད་འགྲན་སྦྱོང་བརྡར་བྱེད་ཚུལ། གཞུང་ཁྲིད་པ་ཇི་ལྟར་བསྐོ་གཞག་བྱེད་ཀྱི་ཡོད་མེད་སོགས་ཀྱི་ཐོག་ལ་བཅར་འདྲི་ཞུས་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་རོགས། དང་པོ་དང་པོ་འདི་རེད། ང་ཚོ་2018ནས་འགོ་བཙུགས་རེད། ང་ཚོ་འགན་འཁྱེར་ཞིག་ཏོ། འོན་ཏེ་འདི་རེད། ད་སྔོན་མ་འགྲོ་ཡིན་ན་རྡ་རམ་ས་ལ་དེ་ད་ཁ་ཐོར་རོ། ཨ་ནི་ཊིམ་ཧང་ད་སོ་སོ་གི་ཊིམ་རྡ་རམ་ས་ལ་ཁོ་རང་ཊིམ་ལྔ་དྲུག་སོ་སོ་མིང་ལོགས་ལོགས་འཁྱེར་བསྡད་ཡོད་རེད། ད་ང་ཚོ་གི་ཚང་མ་ཡུ་ནའི་ཊེཌ་ཊིམ་གཅིག་བཟོས་གི་ལ་ནི་ཡོད། འོན་ཏེ་ཚུལ་འགོ་བཙུགས་ཀྱི་རེད་དང་པོ། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་འདིའི་ནང་ལོགས་ལ་འགན་འཁྱེར་ཡ་ལ་དང་པོ་གཙོ་བོ་ང་ཚོ་མི་ལྔ་ཡོད་རེད། ད་འདི་ལྔ་ཆ་འདི་ང་རང་ཚོ་འདི་ལ་ད་དཔེ་སོ་སོ་དང་བླངས་རང་རེད། ད་ས་གནས་ད་ག་རང་གི་ད་སོ་སོའི་ཕོ་གསར་ད་ང་ཚོ་གཞོན་སྐྱེས་ལབ་རོགས་དེ་དུས་ཡིན། དེ་དུས་ད་ང་རང་ཚོ་དེ་གཅིག་རུ་ཁག་ཅིག་ཉར་མ་ཐུབ་པ་ཡིན་པ་ཡིན་ན་ད་ང་ཚོ་དཔེ་བློ་ཕམ་པོ་ལ་ལྟོས་ད་ཅིག་རྒྱལ་ཡུམ་ཆེན་མོ་བཙུགས་དུས་ང་ཚོ་རྡ་རམ་ས་ལ་རུ་ཁག་དེ་མེད་པ་ཡིན་ན་སོ་སོ་སེམས་པ་སྐྱོ་གི་འདུག་འོ་འདི་འདྲས་བཞིན་ད་ང་ཚོ་གྲོགས་པོ་བྱས་ང་རང་ཚོ་རོགས་པ་ལྔ་ཅིག་འདུག་བཞག་དང་པོ་དང་པོ་ཁ་སང་GCMའདི་ང་ཚོ་གི་ཨེ་ནའུན་སི་བྱས་སོང་བ་ཕ་གི། TNSA གི་ཨེ་ནའུན་སི་བྱེད་དུས་ང་ཚོ་གི་ད་ད་གིན་ལོ་ང་ཚོ་རྡ་རམ་ས་ལ་ཝི་ནར་ཡོད་དུས་ང་ཚོ་གི་དང་པོ་ཉིད་ལ་ང་ཚོ་གི་རྡ་རམ་ས་ལ་མི་རང་ལ་གོ་སྐབས་སྤྲད་ཡོད་རེད་བ། ཨ་ནི་གོ་སྐབས་སྤྲད་དུས་ང་ཚོ་གི་སི་ལེག་ཤན་ཐེངས་མ་གཉིས་སྐད་བཏང་རེད་ང་ཚོ་གི། ཐེངས་མ་གཉིས་ནང་གཅིག་ལ་ད་མི་སླེབས་མ་སོང་། དང་པོ་དེ་ལ་ང་ཚོ་ལ་སི་ལེག་ཤན་ནང་ལ་མི་བརྒྱད་སླེབས། མི་བརྒྱད་ནང་ནས་ཨ་ནི་ད་མ་ཡོད་རྒྱུ་ད་ང་ཚོ་ཡར་མར་དེ་བྱས་བྱས་ནས་དང་པོ་ཉིད་ནས་མི་བརྒྱད་མ་ཞིག་སླེབས་མ་སོང་། ད་ནམ་རྒྱུན་རུ་ད་མི་མང་པོ་སླེབས་ན་ང་ཚོ་ཅིག་སི་ལེག་ཤན་འགྲོ་བྱས་ཡོད་ར། གཉིས་ནས་ཁོ་རང་ཚོ་མི་16མར་ཁྲིད་འོ་རེད། དེ་ནང་ལ་སི་ལེག་ཤན་ཁོ་རང་མི་བརྒྱད་མ་ཞིག་སླེབས་མ་སོང་། བརྒྱད་ནང་ནས་མི་གསུམ་མ་ཞིག་ད་ད་མ་འགྲོ་ཞིག་མི་འདུག་ར། ད་མི་གསུམ་ལ་ཡང་དེ་རྡ་རམ་ས་ལ་སྤུ་གུ་རང་ལ་འོ་རེད། པ་ལ་སི་ང་ཚོ་གི་གཉིས་ནས་ཁོ་རང་ང་ཚོ་གི་ད་པི་རི་པེར་བྱས་ནས་བཞག་ཡོད། ད་རྡ་རམ་ས་ལ་སྔོན་མ་རྙིང་པ་ད་བཙན་གྱིས་གཉེན་གྲ་སྒྲིག་ཡོད་ཀྱི་ཡོད་ར། ང་ཚོ་སྤུ་གུ་དྲུག་བཟོས་རེད། ཁྱོན་སྤུ་གུ་བདུན་སླེབས་དེ་རེད། སྤུ་གུ་དགུ་རྡ་རམ་ས་ལ་རང་འགྲོ་ཞིག་རེད། ང་ཚོ་འདི་ནང་ལ་བསྡོམས་ནས་16ཡོད་རེད། སྤུ་གུ་16བྱས། འདི་ནས་ཀོ་ཆི་ལ་ནས་གཅིག་བྱས། ཨ་ནི་ང་ཚོ་འགན་འཁྱེར་མཁན་མར་འགྲོ་མཁན་ནང་ལ་མི་གཉིས་བྱས་ཡོད། ང་ཚོ་འགན་འཁྱེར་མཁན་མི་ལྔ་ཡོད། ད་ང་ཚོ་གི་ཊེ་རེ་ནིང་འདི་ཁ་སང་ཟླ་བ་གཅིག་སྔོན་ནས་འགོ་བཙུགས་ར། དང་པོ་ང་ཚོ་གི་ཊེ་རེ་ནིང་བྱུང་ན་ལོ་ད་ཁ་སང་འདི་བར་ད་ང་ཚོ་ད་པི་ལེ་ཡར་ཡར་མར་མར་ལེན་ཏིས་ཅིག་དཀའ་ངལ་འཕྲད་སོང་ར། གཞུག་ལ་ང་ཚོ་ད་ཉི་མ་20སྔོན་ད་ང་ཚོ་པི་ལེ་ཚང་མ་ཡར་མར་སླེབས་ཚུགས་རེད། ཨ་ནི་དེ་མ་ད་པི་ལེ་སླེབས་ནས་ང་ཚོ་ལ་ད་དཀའ་ལས་ཁག་ཤོས་དེ་ང་ཚོ་སྔོན་མ་འགྲོ་ཡིན་ན་ང་ཚོ་ལ་འགན་འཁྱེར་མཁན་འདི་ཡོད་རེད། ད་ང་ཚོ་གི་ཁ་ལོ་རེད། ད་ཊེ་ནར་ལབ་ནས་རེད། ང་ཚོ་ཀོ་ཆི་ལབ་ནས་ཡོད་ར། ཨ་ནི་འོན་ད་ལོ་མི་དུས་ཨ་ནི་ལཱ་སི་མི་ནིཊ་ད་ང་ཚོ་ཡར་མར་ཐབས་ཤེས་བཏང་བཏང་ང་ཚོ་ཀོ་ཆི་ཡར་ལ་ལ་དེ་ར་ང་ཚོ་ཡི་ད་གཡར་ཐུབ་རེད། ཨ་ནི་འོན་དེ་ང་ཚོ་དེ་མ་ཕྱིན་ད་ཀོ་ཆི་སླེབས་ནས་ང་ཚོ་ལ་ད་གེམ་ཁྱད་པར་ད་ཞུ་འགྲོ། ཁོང་ཚོ་ངས་ད་ལོ་རྒྱ་གར་སྐད་བཏང་དུས་ཙམ་པ་ལ་ཁོང་ཚོ་ལ་གོ་རིམ་ཞེ་པོ་ཞིག་འདུག་ང་རང་ཚོ་བོད་པ་ཡིན་པ་ཡིན་ན་ད་ད་ལོ་ཆུ་ཚོད་4པ་ནས་5པ་བར་དུ་ང་ཚོ་སྦྱོང་བརྡར་ཡིན་ལབ་ན་འདི་ཚོ་ལ་ང་ཚོ་རྫོགས་རེད་ད། ག་ལ་ད་ང་PTIའགྲོ་བཞིན་པ་ད་ཁོང་ཚོ་གི་འགན་འཁྱེར་མཁན་ཀོ་ཆི་ཡིན་པ་ཁ་ཤས་ཀྱིས་ད་5པ་ནས་4པ་ནས་5པ་བར་དུ་ཚར་ཚར་སོང་། ཚར་སོ་སོ་རྩེད་མོ་རྩེ་མཁན་རྩེད་མོ་རྩེ་མཁན་ལོག་ཀོ་ཆི་ཁོ་ར་ཁོ་ར་ལོག་ད་ད་ལྟ་རྒྱ་གར་ལ་ཡིན་པ་ཡིན་ན་ཁོང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་དོ། རྒྱ་གར་ནང་ལོགས་ལ་དཔེ་ཁོ་རང་རྩེད་མོ་རྩེ་མཁན་ཡག་པོ་ཞིག་རེད་ཤག་དེ་ཡིན་དུས་ཁོང་ཚོའི་མི་གི་རྩེད་མོ་ཚར་བ་དང་ལམ་སང་ཡང་ཁོང་ཚོའི་གི་ད་ནག་པང་སྒང་ལ་ཡང་བྲིས། སོ་སོའི་གི་ནོར་འཁྲུལ་དེ་གའི་ཚང་མ་བཤད། དེ་ཐང་སྒང་གི་ཚར་རོ། དེའི་མཇུག་ནས་ཆུ་ཚོད་ཕྱེད་ཀ་ཁོང་ཚོ་ལ་ད་ཁྲུས་རྒྱག་ཡ་ལ་དེ་འདྲའི་དུས་ཚོད་ཞིག་སྤྲད། དེའི་མཇུག་ནས་ཆུ་ཚོད་7པ་ལ་ཨ་ནི་ཁོང་ཚོས་ལམ་སང་ཡང་མི་ཊིང་ཡིན་ལབ་ཚོགས་འདུ་ཚོགས་འདུག་ཡང་དེ་ད་རེས་རྩེད་མོ་རྩེ་རྒྱུ་ཚང་མ་ཁོང་ཚོས་ཊི་ཝི་ནས་སྟོན་གི་འདུག་ད་ད་རེས་རང་གི་འདི་ནོར་འཁྲུལ་ཤོར་འདུག་ད་རང་གི་འདི་བྱེད་འདུག་ད་རང་གི་འདི་བྱེད་འདུག་ཨ་འདི་ལབ། འདིའི་མཇུག་ནས་ཡང་གེམ་འདི་གའི་ཚང་མ་མཚམས་མཚམས་ཁོ་ང་རྒྱལ་ཐོན་གི་འདུག་མཚམས་རེ་ཡང་འཇམ་པོ་ཡོང་གི་འདུག་མཚམས་རེ་ཁོས་ཆོབ་པ་ལངས་གི་འདུག་འདིའི་མཇུག་ནས་ཁོས་ག་ཅིག་འདུག་རྩེད་མོ་རྩེ་མཁན་ལ་ཡང་ལྟད་མོ་ཡང་རྐང་རྩེད་སྤོ་ལོ་རང་དང་འབྲེལ་བ་ཡོད་རྒྱུ་ཡང་ཨི་མོ་ཤི་ནལ་འདི་ད་བེད་མི་པི་ལེ་ཡར་སྐད་གྲགས་ཆེན་པོ་ད་དགོངས་པ་ཞུ་དུས་ཙམ་པ་ལ་ད་ང་ཚོ་གི་འདི་རང་སི་ཊེ་ཌི་ཡམ་ནང་ལོགས་ལ་ད་མི་ཚང་མ་གིས་ད་ཅིག་པི་ལེ་ཡར་ཡག་པོ་འགྲོ་དུས་མིག་ཆུ་ཤོར་རེད། ཁ་ཤས་ངུ་བྱེད་ཀྱི་རེད། འདི་སྟོན་གྱི་འདུག་བ་ཁོ་ལ། འདི་ངས་ག་ཅིག་སྟོན་གྱི་ཡོད་ན་ཟེར། ང་ཚོ་རྩེད་མོ་མཉམ་དུ་ཨི་མོ་ཤི་ནལ་འདི་དཔེ་གལ་ཆེན་པོ་རེད་འདུག་སོ་སོ་ཀོན་ཊོལ་བྱེད་ཐུབ་ཡས་དེ། འོ་འདི་ཁོ་དཔེ་སྙིང་རྗེ་མོ་བྱེད་ཀྱི་འདུག་གོ་རིམ་ཞིག་འདུག་ང་དོ་སྣང་བྱེད་བསྡད་ཡོད་ར། ང་ག་ལ་ན་ཁེ་ཀོ་ཅི་དམིགས་བསལ་ཁོ་རང་ལ་ག་རེ་དགོས་ཡོད་པ་དེ་གྲ་སྒྲིག་བྱས་ཡས་རེད། ཁོ་རང་གིས་བྱས་བཞག་འདུག་ཚང་མ། དཔེ་དེ་ཞོགས་ཀས་ནས་དགོང་དག་བར་དུ་ཁོང་ཚོ་གཅིག་འདྲ་བོ་རེད་འདུག་འོ་འདི་དཔེ་ཁྱད་པར་འདུག་ད་ང་། Our training routine, we have been training for, like, it's been more than a week now since I've joined the team. So there is a 3-day session in a, I mean, in a day, and it's going quite difficult for me because tournament's very near. So I'm trying my very best, and players are also coping with me. དཀའ་ངལ་ཆེ་ཤོས་ད་སྐད་ཆ་གཅིག་ག་ལ་མ་ཞིག་འགྲོ་མ་རེད། པེ་ཤ་དེ་རེད་ར། ད་ང་ཚོ་འགྲོ་ཡིན་ན་ད་ང་ཚོ་གི་པི་ལེ་ཡར་ལ་གང་ཡོད་ཡོད་བྱས་རྩིས་རྒྱག་ཡིན། ད་ལོ་འགྲོ་ཡིན་ན། ང་ཚོ་སྔོན་མ་སོ་སོ་ཉམས་མྱོང་བྱས་ནས་2017 15ནས་ད་ང་ཚོ་འགན་འཁྱེར་བསྡད་དུས་ད་སྔོན་མ་འདྲ་བ་ཡིན་པ་ཡིན་ན་སོ་སོ་སོ་ སོ་སོ་ནང་ལ་བསྡད། འདི་ནས་སྦྱོང་བརྡར་དང་འདི་བྱེད་དུས་སོ་སོ་ནང་ནས་ཡར་ཡོང་བྱེད་དུས་ཙམ་པ་ལ་འདི་ཁྱོན་ནས་ཡོང་མི་འདུག་རུ་ཁག་འདི། རུ་ཁག་འདི་ཡིན་དུས་ཙམ་པ་ཚང་མ་མཉམ་དུ་བཞག་ཡ་འདི་དཔེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ཙམ་པ་འདི་ཁང་པ་འདི་འདྲ་བོ་ཅིག་མ་ཡིན། ད་ང་ཚོ་འདི་ན་ཁང་པ་གཉིས་ལ་བཞག་ཡོད། མི་16་བཟོས་དུས་ཙམ་པ་ལ་སྒང་ལ་མི་བརྒྱད་འདྲ་བོ་བྱས། འོག་ལ་མི་བརྒྱད་འདྲ་བོ་ཅིག་ཚད་གཞི་འདྲ་བོ་བྱས། ཨ་ནི་འདི་འདྲ་བོ་ཅིག་ང་ཚོ་བཞག་བཞག་ཡོད། སྤྱིར་བཏང་ད་ང་རང་ཚོ་སོ་སོ་རང་ལ་ས་གནས་ལ་ཐང་ཡོད་མ་རེད་བ། དེ་ཡིན་དུས་ད་TCB་གི་ཁོ་རང་ཚོ་གི་དུས་ཚོད་སྟོང་པ་ག་པར་ཡིན་པ་དེ་ང་ཚོ་གི་ད་ག་རང་ལ་བེད་སྤྱོད་བྱས། TCB་མ་གཞི་གཞན་པ་ང་ཚོ་རྒྱས་པོ་ཞིག་ཐང་ཡོད་མ་རེད། ད་ང་ཚོ་ཨ་ནི་ཐང་ཆུང་ཆུང་ཅིག་ད་ནོར་བུ་གླིང་ག་གི་ཡང་ད་ཀུན་བཟང་ལགས་ཁོ་རང་གིས་ང་ཚོ་ག་དུས་སྦྱོང་བརྡར་བྱས་པ་ཡིན་ན་ད་དེ་ལ་རིན་མེད་རང་ཡིན་ལ། TCB་དེ་ལ་ག་དུས་སྦྱོང་བརྡར་བྱས་པ་ཡིན་ན་ད་རིན་པ་ད་འདི་ཁྱོན་ནས་སྤྲད་དགོས་ཡ་ཡོད་མ་རེད། ད་ག་ལ་ན་ས་གནས་སྐུ་ངོ་རང་གིས་ཡར་འབྲེལ་བ་བྱས་བཞག་དགོས་རེད་བ། དེ་ནས་ང་ཚོ་གི་ད་དམིགས་བསལ་གཙོ་བོ་དེ་རེད། ད་འདིའི་ནང་ལ་ད་ང་ཚོ་གི་ཟླ་བ་གཅིག་དེ་དེ་ཤུལ་བར་ལ་ད་རྩེད་མོ་རྩེ་མཁན་ཁོ་རང་ཚོ་ལ་ད་ཞོགས་ཀས་ནས་ད་སྦྱོང་བརྡར་ང་ཚོ་ཞོགས་ཀས་ཆུ་ཚོད་6་པ་ནས་7་དང་ཕྱེད་ཀ་བར་དུ་TCB་གི་ང་ཚོ་དེའི་ཐང་དེ་རག་གི་རེད། ཨ་ནི་དགོང་དག་ཡིན་པ་ན་ལྔ་པ་ནས་ཨ་ནི་བདུན་པ་བར་དུ་གཅིག་བྱས། ཉིན་གུང་རྒྱབ་ཡིན་པ་ཡིན་ན་ད་དེང་སང་ཁོ་ཚོ་གི་དབྱར་ཁའི་དུས་ཚོད་དེ་ཡིན་དུས་ཙམ་པ་ལ་ཆུ་ཚོད་2་པ་དང་པོ་དང་ཕྱེད་ཀ་ནས་ཁོ་ཚོ་འཛིན་གྲྭ་གྲོལ་དུས་ཙམ་པ་ང་ཚོ་2་དང་ཕྱེད་ཀ་ནས་ཡང་3་དང་ཕྱེད་ཀ་བར་དུ་ཡང་སྦྱོང་བརྡར་བྱས། དུས་ཚོད་འདི་ད་ང་ཚོ་གི་འདི་བྱེད་བྱེད་དུས་ཙམ་པ་ལ་ཁོ་ཚོ་ལ་ཆུ་གི་ད་སྒོ་ང་འོ་མ་ད་ཁོ་རང་ཚོ་གི་ང་ཚོ་གི་སྦྱོང་བརྡར་ཤུགས་ཆེན་པོ་བྱེད་དུས་ཡང་མི་དེ་སྐམ་པོ་ཞིག་ཆགས་འགྲོ་འདུག་ཁ་ཤས། དེ་ལས་ཡང་ང་ཚོ་གི་ཅིག་ཟ་ཡ་འཐུང་ཡ་དེ་གས་ང་ཚོ་བརྟན་པོ་ཞིག་བྱས་པ་ཡིན་ན་ཡང་མི་དེ་ན་ཚ་ཡོང་ག་བྱས་ན་ང་ཚོ་འདི་ནས་འགྲོ་སོང་མང་ང་བྱེད་དུས་ད་ང་ཚོ་བེ་བེ་ལུ་ལུ་བཞག་བཞག་ཡོད། དེ་འདྲའི་ཐོག་ལ་ད་ང་ཚོ་གི་མཐུན་རྐྱེན་ཡང་དག་པ་བྱོས་ཁོ་རང་ཚོ་ལ་རྩེད་འགྲན་མ་ག་འདྲ་བྱེད་མི་ཡིན་ནས། First of all, I would like to thank and, I mean, you know, it's a very good thing for me because there's a management of this club is very helping, very motivating, and since when you have a good management, so players are always in discipline and they try to do their best and they're dedicated towards the club and towards the tournament as well. So it becomes very easy when the team is already disciplined and, you know, they have commitment towards the tournament, towards the club. So as far as I know, the team and the management, I'm very, you know, lucky to have a team like this because as a coach, it's a very tough job for you to, you know, maintain the discipline and then you get into the pitch and make them play the way you want. So it's going quite well, but there's always a challenge. So let's see. ང་ཚོ་གི་ཆུང་ཤོས་དེ་ལོ་19་བུ་གཉིས་ཡོད། ཨ་ནི་ཆེ་ཤོས་ད་ལོ་30་བྱེད་ཀྱི་ཡོད་རེད། ཨ་ནི་ད་ཨེ་ཝ་རེཇ་ན་ད་འདི་པར་དེ་རེད། ད་19་ནས་30་བར་ད་མ་ཚང་མ་སྐྱེས་མ་དང་དེ་དེ་རེད། 20། ཁ་ན་ད་ལོ་ང་ཚོ་སྤུ་གུ་ཊར་གེ་ཊི་ལ་སྤུ་གུ་ཚང་མ་ཡང་རང་བདམས་བྱས་ཡོད། ད་ཁོང་ཚོ་ཁ་ན་སེམ་ནར་དང་ག་རེ་གང་ལ་ཡིན་ནའི། ཊེ་ནིང་ཟླ་བ་གཅིག་འདུག་ང་ཚོ་ཡག་པོ་ཆགས་སོང་། Like tough, hard. ཨ་ནི་ཊིམ་གང་ས་ང་ཚོ་ཊུ་གེ་དར་ཡག་པོ་ཆགས་སོང་། ད་ལའང་ཊེག་ཊི་ཀལ་ལི་ནི། To be very honest, every tournament is the, you know, there is always a level of tournament, and GCM is one of the prestigious tournament in Tibetan history or Tibetan culture, and I think this tournament is, I mean, it's very important for me as well as a coach, and the level of the players, it's for all the teams, it's always same, and in my team the players are quite young, and it's very good to coach young players rather than experienced players, and they're quite well, and most of them, they're new, so it will be a tough job for me and for them as well, and let's see. ད་དེ་སི་ཊར་ཊིང་དེ་ཟླ་ཉིན་ལོ་འགོ་བཙུགས་ར། ང་ཚོ་གི་ད་ཕྱི་ལོ་ད་ད་ལྟ་བར་དུ་ང་ཚོ་གི་ད་2018་ནས་ང་ཚོ་འགན་འཁྱེར་ཡོད་རེད། ཨ་ནི་ཟླ་ཉིན་ལོ་ང་ཚོ་ལ་སི་ཊི་ཊའིམ་ང་ཚོ་སྤོན་ཊ་ལ་འགྲོ་རེད། 2022་ལ་རྩེ་ག་GCM། དེ་དུས་ང་ཚོ་སེ་མི་ཕའི་ནལ་ལ་ད་དྷ་རམ་ས་ལ་སྤུ་གུ་རང་རྩེ་ག་ད་དེ་དུས་ང་ཚོ་དྷ་རམ་ས་ལ་སྤུ་གུ་རང་ཕར་འགྲོ་རེད་རྩེ་ག་ང་ཚོ་ཕའི་ནལ་ལ་སེ་མི་ཕའི་ནལ་ལ་ང་ཚོ་ཊོར་ན་མེན་ཊི་གང་ས་ལ་གོལ་གཅིག་སེ་མ་སེ་མི་ཕའི་ནལ་ང་ཚོ་གོལ་གཅིག་སེ་ནས་ང་ཚོ་ད་ཊོར་ན་མེན་ཊི་ནས་ཕུད་ད་རྡོག་རྡོག་ལབ་ན་ད་ང་ཚོ། ཨ་ནི་དེ་ནེག་སི་ཟླ་ཉིན་ལོ་ང་ཚོ་ད་སེ་ལེག་ཤན་བྱས་ད་ཟླ་ཉིན་ལོ་ང་ཚོ་མེན་ཊར་གེ་ཊི་དེ་ག་ལབ་ན་ཧོམ་གྷ་རའུན་ཌི་ལ་ཀབ་བཀྱག་ཐུབ་ན་གཟི་བརྗིད་ལོགས་ཀ་ཞིག་ཡོད་ར། ད་སུ་དྷ་རམ་ས་ལ་ལ་འོ་འདི་ང་ཚོ་ཟླ་ཉིན་ལོ་འགྲོ་སོང་ད་ཡང་འགོ་ཚུགས་ཡོད་ར། ཟླ་ཉིན་ལོ་ད་ཁ་བཏང་མཁན་ཞུ་ལས་ད་སྐད་ཆ་དྲང་པོ་ལབ་ན་ང་ཚོ་ལ་སྡུག་རི་སྡུག་རྩི་ལབ་མཁན་འདུག་ད་ང་ཚོ་རླུང་རྟ་རྒྱུན་ཟླ་ཉིན་ལོ་ཀབ་བཀྱག་ཐུབ་མ་ཤེས། ཀབ་བཀྱག་མ་ཐུབ་ན་ང་ཚོ་ད་རྒྱབ་ནས་ལབ་མཁན་དཔེ་མང་པོ་སླེབས་སོང་ར། ད་ད་ལོ་འགྲོ་ཡིན་ན་ད་ད་ལོ་འགྲོ་ཡིན་ན་ཁ་བཏང་མཁན་ད་རྒྱབ་ནས་ལབ་མཁན་མང་པོ་ད་འདུག་ར། བཊ་སི་ཊིལ་ད་ང་ཚོ་གི་ལན་གཅིག་མ་ཞིག་རྒྱག་ཡ་མི་འདུག་མེད་ན་ཁྱེད་རང་ཚོ་འགན་འཁྱེར་ལབ་ཡ་རེད་ཤག་གཞན་པ་འཁྱེར་ལབ་ཡ་མི་འདུག་ར། དྲང་པོ་ལབ་ན་ད་ང་ཚོ་འགྲོ་ཡིན་ན་ང་ཚོ་འགན་འཁྱེར་མི་ལྔ་ཡོད་ལ་ས། དེ་ལ་ང་ཚོ་ལ་འདི་ཨེ་འདྲ་ཚོགས་པ་འདི་ཁྱེད་མ་རེད། དང་བླངས་ངོས་ནས་འགན་འཁྱེར་བསྡད་རེད། སོ་སོ་སྦ་ཁུག་ནས་འཛམ་འགྲོ་སོང་སོ་སོ་སྦ་ཁུག་ནས་འགྲོ་སོང་བཏང་བསྡད་རེད། དེ་ལ་འོན་ཀྱང་ནི་ད་ཁ་བཏང་མཁན་ད་ཚོགས་པ་ནང་མེད་ཡ་ཡོད་མ་རེད། ད་ཡོད་རོ་ཞིག་རེད་ད། ད་ངའི་འགྲོ་ཡིན་པ་ཡིན་ན་ཁོ་རང་ཚོ་རྩེད་མོ་རྩེ་མཁན་ང་ཚོས་ད་དཔེ་ཡག་པོ་འདི་སྐད་བཏང་ཡོད་རེད། ཨའི་ལིག་རྩེ་མཁན་ཁོང་ཚོ་བསམ་འགྲུབ་བྱས། ཁོ་རང་གི་རོགས་པ་དེ་སྤུན་ཀྱག་ཡོད་རེད། དེའི་མཉམ་དུ་ད་ཀོ་ལི་གྷལ་སྤུ་གུ་དང་འདི་ཚང་མ་སྐད་བཏང་ཡོད་དེ་ དཔེ་ཡག་པོ་སེམས་ཤུགས་སྒང་ལ་བསྡད་པ་ཁོ་རང་ཚོ་ད་ད་ལོ་ང་ཚོ་རྒྱག་གི་ཡིན་ལབ་བརྗོད་ར། ད་ད་ལོ་ང་དམ་ག་ལེ་ཁོ་ཚོ་ཁ་ཆེམས་སྐྱེལ་སྟངས་སྐོར་ལ་འདིའི་སྐབས་སུ་ཁོ་ཚོ་གཞིས་ཆགས་འདི་ནང་ལ་འཛུལ་ཡོད་མ་རེད་བ། གཞིས་ཆགས་མེད་དུས་ད་ང་ཚོ་གི་ཁོ་ཚོ་བེད་སྤྱོད་བྱེད་དགོས་ར། ག་ལ་ན་གཞིས་ཆགས་འདི་ནང་ལ་འཛུལ་ཞུགས་མེད་དུས་ཙམ་པ་ལ་ད་རྩེད་མོ་རྩེ་མཁན་དེ་འདི་ལྷག་བསྡད་པ་ཡིན་པ་ཡིན་ན་ཁོ་རང་ད་ལོ་དབྱིངས་ཅིག་བརླག་སྲིད་པ་ར། འདི་ནི་ཡིན་དུས་ང་ཚོས་ད་རྩེད་མོ་རྩེ་མཁན་ཡག་ག་མ་ཚུགས་འདི་བེད་སྤྱོད་བྱེད་དུས་ཡང་ཁོ་རང་ཚོ་དཔེ་ཡག་པོ་ཆགས་ཡོད་དོ། ཡང་མ་འོངས་པ་ད་ང་རང་ཚོ་ཡང་ད་ལྟ་སའུ་ཐི་ཀབ་འགྲོ་བསྡད་ཡོད་ར། ད་སྤྱི་བཏང་ད་མ་འོངས་པ་དུ་བ་དྷ་རམ་ས་ལ་ད་སུ་ཡིན་པ་ཡིན་ནའི་ད་ཅིག་ད་རང་རང་ལ་ནོར་ཐི་གི་ཀབ་ཅིག་འགོ་བཙུགས་ཐུབ་པ་ཡིན་པ་ཡིན་ན་ཨ་ནི་སའུ་ཐི་གི་ཡང་ནོར་ཐི་རྩེ་དུས་སའུ་ཐི་རྩེ་མེད་དུས་སའུ་ཐི་ཡང་ནོར་ཐི་ནང་ལ་བེད་སྤྱོད་བྱེད་ཡ། ཡང་ནོར་ཐི་རྩེ་དུས་ཙམ་པ་མ་གི་སའུ་ཐི་མ་དཔེ་ད་དཔེ་འབྲེལ་བ་ཡག་པོ་ཆགས་ཡོད་ར། ཁོ་རང་ཚོ་གཞོན་སྐྱེས་བར་ལ་ཕར་ཚུར་འོ་འདི་འདྲ་བོ་ཞིག་ང་རང་གི་ད་མ་འོངས་པའི་དམིགས་ཡུལ་འདྲ་བོ་བརྗོད་ར། ད་མི་དཔལ་འབྱོར་ད་གཙོ་བོ་དེ་དཔལ་འབྱོར་རང་རེད། ད་འདི་གོ་སྒྲིག་བྱེད་མ་བྱེད་ཅིག་ར། ད་འོ་འདི་གི་ད་རྗེས་མ་ཡང་ནོར་ཐི་ཅིག་གེམ་ཆེན་མོ་འདྲ་བོ་ཅིག་འདི་ནོར་ཐི་འདྲ་བོ་རང་ཅིག་པར་སི་པེ་ཅིག་ཨོར་ག་ནའི་ཛི་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ཡང་གཞོན་སྐྱེས་བར་ལ་དཔེ་འབྲེལ་བ་ཡག་པོ་ཡོང་གི་རེད་བསམ་གི། ད་རྩེད་མོ་འདི་གཙོ་བོ། མ་སའུ་ཐི་ལ་ང་ཚོ་ད་ལོ་ཕར་སི་ཊི་ཊའིམ་འགྲོ་གི་རེད་ར། ད་ད་ལྟ་བར་དུ་དྷ་རམ་ས་ལ་འགྲོ་དགོས་མྱོང་ཡོད་མ་རེད། ད་ང་ཚོ་ད་ལོ་ཧིས་ཊི་རི་ཅིག་འོན་ཏེ་ཞིག་ད་ང་ཚོ་ད་གཟི་བརྗིད་ལ་ནས་སོ་སོ་གི་འགན་འཁྱེར་ནས་དེ་འོན་ཏེ་ཕར་སི་ཊི་ཊའིམ་ཆགས་བསྡད་ཡོད་རེད། འདི་ག་ལ་ད་ངི་ལོ་ཆེམ་པི་ཡན་ནི་ང་ཚོ་ཊིམ་ཨེ་འདྲས་ད་དྷ་རམ་ས་ལ་སྤུ་ཨེ་འདྲ་ཁྲིད་འགྲོ་ན་དྲང་པོ་ལབ་ན་ད་ཆོ་མི་དགོས་སུ་མཐོང་ས་ག་ལ་ན་མ་འགྲོ་ནས་ང་ཚོ་ཊའིམ་པཱས་བྱེད་པ་འགྲོ་ཡ་མ་རེད། སྐད་ཆ་དྲང་པོ་ལབ་ན་ད་ང་ཚོ་དེ་དཀའ་ལས་ཤིག་ད་ང་ཚོ་འབྲས་བུ་ཞིག་སྟོན་དགོས་ར། ད་འོན་ཏེ་གི་ད་ལོ་ཊིམ་ཡག་པོ་ཞིག་བཟོས་རྩིས་གན་པ་ད་གདེང་ཚོད་ལབ་ན་ཡང་ད་འདི་ལབ་ཐུབ་ས་མ་རེད། ད་ཨོ་ཝར་ཀོན་ཕི་ཌེན་ཊི་ཆེ་གི་ད་ཡང་ཡིན་ལབ་ན་ཅང་སུ་རུ་ཞིག་ད་ཊ་རའི་བྱས་ཡིན་ད་སྐབས་བསྐྱར་ཐོས། རྒྱལ་ཁ་ཐོབ་ཡ་རང་གི་ད་སྒོ་ནས་ང་ཚོ་ད་གི་ཞིག་ད་ང་ཚོས་འབད་བརྩོན་བྱེད་བསྡད་ཡོད། ད་ད་ལྟ་བར་དུ་ད་སྤྱི་བཏང་གི་ང་གཅིག་པོ་མིན་པ་ད་རུ་ཁག་ཚང་མ་གི་དམིགས་ཡུལ་ད་ག་རང་རེད་རོ། དེ་ཡིན་ནའི་ད་ང་རང་ཚོ་གཙོ་བོ་དེ་ད་ང་རང་ཚོ་རྡ་རམ་ས་ལ་ངོས་ནས་ག་རེ་ཡིན་ལབ་མེད་ན་མར་འགྲོ་བའི་ཞོར་དུ་ད་ལོ་འགྲོ་ཡ་དེ་ཐེངས་མ་དང་པོ་ཞིག་ཆགས་བསྡད་ཡོད་རེད། མར་ལྷོ་ཕྱོགས་ལ། དེ་ལ་ད་ང་ཚོ་རྒྱལ་ཁ་དེ་ད་ཚང་མ་ཐོབ་ཤོག་ཡོང་གི་རེད། དེ་ད་ང་རང་ཚོ་གི་སྤྱོད་པ་རྣམ་དཔྱོད་ད་དེ་ང་ཚོ་གི་གཙོ་བོ་ད་དམིགས་ཡུལ་ལ་དཔེ་ཡག་པོ་ཞིག་བྱས། ང་རང་ཚོ་གི་དེ་ད་འགན་འཁྱེར་མཁན་ངོས་ནས་དེ་གཅིག་པུ་ལ་མ་བཤད་བཞག་ཡོད། Well, I must say I'm very confident, and it's a very tough job being a coach and coaching a defending champions and hoping for a championship again. But since we've been working hard, and I myself, this is the fourth time I've been coaching. I'll be coaching the GCM team. So let's see. I'm positive. Players are positive. Let's see what happens there in the tournament. ད་སྤྱི་བཏང་གི་དེ་ལ་ང་རང་ཚོ་འགན་འཁྱེར་མཁན་གྱི་ད་ཕར་ཚུར་ཁ་ཤས་འབྲེལ་བ་ཡག་པོ་ཡོད་རེད་བ། ང་རང་ཚོ་གི་ད་རོགས་པ་བྱང་ཆུབ་འགྲོ་བ་ཡིན་ན་ཁོ་རང་དཔེ་ཕར་ཚུར་འབྲེལ་བ་ཡག་པོ་བྱེད་དུས་ཙམ་པ་ལ་སྤྱི་བཏང་གི་ཁོ་རང་ཚོའི་གོང་ཚད་རང་བྱས་པ་ཡིན་ད་ང་ཚོས་སྤྲད་དགོས་ཐུག་ཡ་མ་རེད་ཤག་ག་ལབ་ན་ཁོང་ཚོ་གི་གོང་ཚད་སྒོར་80་དང་དེ་རེད་ཤག 80000་རེད་ཤག་དེ་ཟླ་བ་ལ། ད་ང་རང་ཚོ་ཡར་མར་ཕར་ཚུར་འབྲེལ་བ་བྱས་སྐུ་མཁྱེན། ད་ང་རང་ཚོ་བོད་པ་གི་དེ་རེད། ད་ང་རང་ཚོ་བོད་པ་ཚོ་ད་ག་རང་ལབ་ཀྱི་རེད། ད་རྒྱ་གར་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད། ང་རང་ཚོ་གཞོན་སྐྱེས་ཡིན་སྐུ་མཁྱེན་ལབ་ནས་ད་ང་རང་ཚོ་གི་ག་ཚོད་མར་བཅག་ཐུབ་ཐུབ་བྱས་པ་ཡིན་ན་ང་ཚོ་40000་ཁོ་ལ་མ་སྤྲད་རང་སྤྲད་འཁྱེར་གྱི་འདུག་ད་མར་བཅག་ནས་ཕྱེད་ཀ་ཏག་ཏག་ཅིག་ང་ཚོས་ད་མར། འདི་སྔོན་མ་ལཱསི་ཡར་ཅིག་རྩེས། So second time. GCM ན་ད་ང་ཚོ་ཊི་བེ་ཊན་ང་ཚོ་གང་ཟག་གི་ད་ཆེ་ཤོས་ཊོར་ན་མེན་ཊི་རེད། ཨ་ནི་ཡོད་ཨིམ་པོར་ཊེན་སི་ལ་བརྩི་གི་རེད། ཨ་ནི། This is one of the most important tournaments འདྲ་བོ་རེད། ཨ་ནི་ཡ་ཨེག་སའིཊ་མེན་ཊི་ད་ཡོད་ཀྱི་འདུག་ད་རྡ་ས་ད་ཆེམ་པི་ཡན། Defending champions, I think this time ཡང་ང་ཚོ་རག་ཐུབ་ཀྱི་རེད། So excited to win. ད་ལོ་ང་ཚོ་ཅིག་ཌྲེས་ཕྱིན་ད་གཅིག་ང་ཚོ་གི་ད་མེ་ནེཇ་མེན་ཊི་རང་གི་བྱང་ཆུབ་ལགས་རེད། ཨ་ནི་གཅིག་ང་ཚོ་གི་ལྡི་ལི་གི་ད་ལྟ་རྣམ་སྲས་ལགས་ལབ་ན་ཊི་ནེ་མི་སིང་གར་བྱོས་ར། ཁོ་རང་གིས་ཌྲེས་ཕྱིན་ད་བྱས་སོང་། ཨ་ནི་ནམ་ད་ད་ལོ་ང་ཚོ་རི་ད་ངི་ལོ་འགྲོ་བྱས་ན་ང་ཚོ་གི་ད་སྔོན་མ་འགྲོ་ན་ང་ཚོ་ཌྲེས་ལ་ཨེ་རེད། ད་ལོ་ང་ཚོ་གི་ཀོན་ཌི་ཤན་འགྲོ་བཞག་ཡིན་ཁ་ན་ན་སའུ་ཐི་འགྲོ་དགོས་འདུག་པེ་ཤ་ཏིས་ཅིག་དཀའ་ངལ་འཕྲད་ཀྱི་འདུག་སྔོན་མ་འགྲོ་ན་ད་ཌྲེས་ལ་3000་ཌྲེས་གཅིག་ལ་སེཊ་གཅིག་ལ་25་ཙམ་འགྲོ་གི་འདུག་ད་ང་ཚོ་གི་ཌྲེས་ཡག་པོ་མངགས་ཡོད་ར། ཊིམ་ལ་ང་ཚོ་25་ཙམ་འགྲོ་དུས་ད་ང་ཚོའི་ད་ལོ་ཀོན་ཌི་ཤན་ག་འདྲ་བྱས་ནས་50000་འགྲོ་ཀོན་ཌི་ཤན་བྱས་ཡིན་པ་དེ་དུས་ཌྲེས་ཕྱིན་ན་ཕྱིན་གྱི་སོང་བ་ཅིག་སླེབས་མ་སོང་ར། ད་ལོ་སྔོན་མ་འགྲོ་ན་ད་རྡ་རམ་ས་ལ་འགྲོ་ཡིན་ན་ད་རྡ་རམ་ས་ལ་GCM་སོང་ཚང་ག་ཐིག་གི་རེད། ད་ལོ་ཌྲེས་ཕྱིན་གྱི་སྦྱིན་བདག་མ་སླེབས་དུས་ཨ་ནི་ང་ཚོ་ཡར་མར་ད་ཐབས་ཤེས་བཏང་བྱས་ནས་ཨ་ནི་ཁོ་རང་གཉིས་སྦྱིན་བདག་བྱས། ད་ང་ཚོ་འགྲོ་ད་ལོ་འགྲོ་ན་ཨེག་སི་པེག་ཞུ་ཆེ་ཡིན། ད་དཔེ་ཆ་བཞག་ན་ད་གིན་ལོ་ང་ཚོ་ཀབ་བཀྱག་རེད། ད་ད་ལོ་ང་ཚོ་གི་ད་འགྲིག་འགྲོ་གི་རེད། ད་ཡག་པོ་བྱུང་གི་རེད་བསམ་སོང་ར། ད་དྲང་པོ་ཞིག་ལབ་ན་ད་གིན་ལོ་ལ་ད་ལོ་སྐྱོ་བ་འགྲོ་བྱུང་ས། མེ་ལ་འགྲོ་བྱས་ན་ཧ་ལས་ན་མི་50་སླེབས་ས་རེད། མི་50་ལས་མང་མི་འདུག 50་60་བཟོས་ས་རེད། ང་ཚོ་ད་ང་ཚོས་ད་འགན་འཁྱེར་ནས་བསྡད་ཡོད་རེད། ད་མི་རྡ་རམ་ས་ལ་གི་ད་ལབ་ཡ་ཡོད་མ་དྲང་པོ་ལབ་ན་རྡ་རམ་ས་ལ་མི་རང་ཡིན་ལབ་མཁན་ཞེ་དྲག་ཡོད་མ་རེད། ད་ཁ་ཐོར་ཡོད་དུས་ད་སཔོར་ཊི་དེ་ད་དྲང་པོ་ལབ་སྐྱོ་བོ་ད་འདུག་ད་དཔེ་ཆ་བཞག་ན་ད་གཞིས་ཆགས་ད་ཁག་ག་བ་ཡིན་ནའི་རེད། ད་གཞོན་ནུ་ད་ས་གནས་ཁོང་ཚོ་གི་རྒྱབ་ལ་རྒྱབ་རྩ་ཡོད་འགྲོ་བྱས་རེད། ད་ཁོང་ཚོ་ལ་ང་ཚོ་ཡང་དྲང་པོ་ལབ་ན་རོགས་པ་སློང་ག་འགྲོ་གི་རེད། ད་ཕྱིན་མ་ཅིག་ཁོ་རང་ཚོ་ལག་པ་ར། ད་ང་ཚོ་ཤིང་ནགས་ཀྱི་ད་དཀའ་ལས་རྒྱབ་རྒྱབ་རྒྱབ་ད་གང་ཡོད་མ་ཉིད་ད་ང་ཚོ་ད་ལྟ་འགྲོ་སོང་པེ་ཤ་ཏིས་ཤིག་ད་ལྟ་གནས་བསྡད་ཡོད་ར། ད་ང་ཚོ་ད་ལྟ་པེ་ཤ་ཏིས་ཤིག་འདང་བོ་མ་རེད། ད་ང་ཚོ་གློ་སྒོ་བཙོང་ནས་ད་ད་ལྟ་གློ་སྒོ་རང་བཙོང་ནས་བསྡད་བསྡད་ཡོད། ད་ད་ལྟ་བར་དུ་ད་རྒྱབ་སྐྱོར་བྱེད་མཁན་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་ བྱེད་སྒོ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་དཔེ་ཆ་དམིགས་བསལ་གྱི་ད་ལྟ་ང་ཚོ་ཡོངས་གླིང་སློབ་གྲྭ་ཡོད་ར། ཡོངས་གླིང་སློབ་གྲྭ་ཡི་ད་ལོ་རྟག་པར་ང་ཚོ་ལ་རྒྱབ་སྐྱོར་འགྲོ་བྱེད། མེ་ལ་འཚོ་བའི་ག་རེ་ཡིན་ནའི་ད་ང་ཚོ་ལ་པེ་ཤ་མ་ལེན་པ་བྱས་ཉིན་བྱས་ཁོ་རང་ཚོ་གི་དེ་ཟླ་བ་ཚེ་རིང་གིས་ཁོ་རང་གི་འགན་རང་འཁྱེར་ནས་སཔོར་ཊི་དཔེ་ཡག་པོ་བྱེད་ཐུབ་ད་ལྟ་བར་དུ། འདི་ག་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཨམ་ཆི་ཁ་ཤས་ཤིག་ཡོད། ང་ཚོ་རོགས་པ་བྱེད་མཁན་ཨམ་ཆི་ཆོས་འཕེལ་སྐལ་བཟང་བྱས་ཨམ་ཆི་སྤེན་པ་ལགས་ཁོང་ཚོ་གིས་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་ཁོང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ།